སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་པ་སངས་ཡིན། ད་དེ་ནས་དེ་རིང་ངས་འདིར་དམ་ཆོས་སྣང་བའི་སྒྲོན་མེ་འོ་དེ་གཞིར་བཟུང་ནས། དེ་ནས་མཆོད་མེ་འབུལ་བའི་སྐོར་ལ། དེ་ནས་དྲི་བ་དང་། དེ་ནས་དྲི་བ་དེ་གའི་དེ་ནས་ལན་འོ་དེ་བཞིན་ཨ་ནི་མ་ཞུ་གི་ཡིན། དེ་ནས་ཚང་མས་ཡག་པོ་བྱས་གསན་རོགས་གནང་། ད་གལ་སྲིད་ནོར་བ་དང་འཁྲུལ་བ་དེ་འདྲ་བྱུང་བ་ཡིན་ན། དེ་ནས་མ་ཀོ་མེན་ནང་ལོགས་ལ་ཨ་ནི་མ་བྲིས་རོགས་གནང་ཟེར་ནས་ནི་ཞུ་གི་ཡིན། འོ་ལགས་སོ། ད་ཐོག་མར་མཆོད་མེ་ཕུལ་ན་དེ་ནས་ཕན་ཡོན་ག་རེ་ཡོད་རེད། དམིགས་བསལ་གྱི་ཕན་ཡོན་དེ་འདྲ་ག་རེ་ཡོད་རེད་ཟེར་བ། ད་སྤྱིར་བཏང་དགེ་བའི་ལས་མང་པོ་ཡོད་རེད་བ། ང་ཚོ་མ་རེད། ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་རེད་བ། དེ་མ་ཎི་བསྐོར་བ་དང་། ད་འོ་ན་མཆོད་མེ་ཕུལ་བའི་གི་དེ་ནས་ཕན་ཡོན་དམིགས་བསལ་གཙོ་བོ་འདྲ་ཅིག་ག་རེ་ཡོད་རེད་ཟེར་ནས་ཞུས་པ་ཡིན་ན། དེ་ནས་ང་རང་ཚོ་ཐོག་མ་མེད་པ་ནས་དེ་ནས་ད་ང་རང་ཚོ་འཁོར་བ་ལ་འཁྱམས་བསྡད་པ་རེད་བ། འཁོར་བ་ལ་འཁྱམས་པ་དེ་ཡང་གཙོ་བོ་ཨ་ནི་རྒྱུ་འདྲ་བོ་དེ་གཙོ་བོ་མ་རིག་པ་ལ་བརྟེན་ནས་འཁོར་བ་ལ་འཁྱམས་ཀྱི་ཡོད་རེད་བ། ད་ཨ་ནི་ལེགས་པ་དང་ཉེས་པ། ཡག་པོ་དང་སྡུག་ཅག་དེ་ནས་ལེགས་པར་ཕྱེ་མ་ཤེས་རེད་བ། འོ་ད་དེ་ལྟ་བུའི་གི་དེ་ནས་མ་རིག་པ་དེ། ཨ་ནི་མ་རིག་པའི་མུན་པ་དེ་སེལ་བ་ལ་ཨ་ནི་ཕན་ཐོགས་ཀྱི་རེད་རེད་བ། མཆོད་མེ་ཕུལ་བ་ལ་བརྟེན་ནས་ཨ་ནི་མ་རིག་པའི་མུན་པ། མ་རིག་པའི་མུན་པ་དེ་སེལ་ཐུབ་པ་དང་། དེ་ནས་ང་རང་ཚོ་ཤེས་རབ་དེ་དེ་ནས་ཡ་ག་རེ་ཟ། ཇེ་གསལ་ཇེ་རྒྱས་སུ་ཨ་ནི་འགྲོ་བ་ལ་ཕན་ཐོགས་ཀྱི་རེད་རེད་བ། ད་དེ་ནས་ད་འོ་ན་མཆོད་མེ་ཕུལ་བའི་གི་ཕན་ཡོན་དེ་འདྲ་ཡོད་པ་ཡིན་ན། མཆོད་མེ་སྤར་ཡོང་དུས་ཙམ་པ་ལ་མཆོད་མེ་གི་རྒྱུ་ཟེར་ན་ཡང་རེད། ད་མར་དང་སྣུམ་དང་དེ་ནས་ཚིལ་ལུ། འོ་ད་ག་རེ་བླུགས་ན་འགྲིག་གི་རེད་པས་ཟེར་བ། ག་རེ་བྱུང་ན་འགྲིག་གི་རེད་པས། འོ་རེད་བ། དྲི་བ་ཅིག་སླེབས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་མཆོད་མེ་ཕུལ། མཆོད་མེ་དེ་གི་རྒྱུ་ལ། མར་དང་སྣུམ་འདི་ཚོ་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ཚིལ་ལུ་དེ་འགྲིག་གི་མ་རེད་ཟེར་བ། ཚིལ་ལུ་དེ་ཨ་ནི་འགྲིག་གི་མ་རེད་ཟེར་ནས། འོ་དེ་འདྲས་ཨ་ནི་གསུངས་གནང་ཤག་རེད་བ། ད་མར་དང་སྣུམ་དེ་ག་རེ་བྱུང་ན་ཡང་འགྲིག་གི་འདུག་འོ་ལགས་སོ། ད་དེ་ནས་དྲི་བ་གཞན་དག་དེ། ད་ང་ཚོ་མཆོད་མེ་བཟོ་དུས་ཙམ་པ་མཆོད་མེ་གི་སྡོང་རས་ཅིག་ཡོད་རེད་བ། འོ་སྡོང་རས་དེ་ཨ་ནི་ག་རེ་ལ་བརྟེན་ནས་བཟོ་དགོས་རེད། སྡོང་རས་ཀྱི་རྒྱུ་ག་རེ་དགོས་རེད་ཟེར་བ། ཟེར་བ་ཡིན་ན། ད་ང་རང་ཚོ་སྤྱིར་བཏང་ཨ་ནི་ནམ་རྒྱུན་ཡོངས་སུ་གྲགས་པ་དེ་སྲིན་བལ་རེད་བ། ད་ང་ཚོ་སྲིན་བལ་སྲིན་བལ་ཟེར་གྱི་ཡོད་རེད་བ། འོ་སྲིན་བལ་དེ་གིས་ཨ་ནི་བཟོ་གི་ཡོད་རེད་བ། འོ་དེ་འགྲིག་གི་ཡོད་རེད། དེ་མ་ཟད་ཨ་ནི་ཁ་ཤས་ད་ཨ་ནི་ལོ་མ་གི་རིགས། ད་ངས་ད་ད་ལྟ་བར་དུ་མཐོང་མ་མྱོང་རེད་བ། ད་ཡིན་ན་ད་དེ་ན་ཨ་ནི་དེ་དེབ་ནང་ག་རེ་གསུངས་འདུག་ཟེར་ན། ལོ་མ་གི་རིགས་དེ་འདྲ་ཡང་འགྲིག་གི་རེད་རེད་བ། ཨ་ནི་རས་ཀྱི་རིགས། ད་རས་ལ་བརྟེན་ནས་དེ་ནས་སྡོང་རས་བཟོ་ཡ་དེ་འདྲ་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་བུ་རས་ཡོད་པ། བུ་རས། འོ། བུ་རས་དེ་གིས་དེ་ནས་ད་མཆོད་མེ་གི་སྡོང་རས་བཟོ་ན་འགྲིག་གི་མ་རེད། རྩ་བ་ཉིད་ནས་འགྲིག་གི་མ་རེད། ག་རེ་ཟེར་ན། ཨ་ནི་བུ་རས་དེ་ཨ་ནི་མེ་གིས་ཚིག་ཡོང་དུས་ཙམ་པ་དེ་ནས་ཤ་ཚིག་པའི་གི་དེ་ནས་དྲི་མ་དང་དེ་ནས་ད་དེ་འདྲ་སླེབས་ཀྱི་ཡོད་ས་རེད་བ། དེ་སོང་ཙང་ཨ་ནི་བུ་རས་ཀྱིས་ཨ་ནི་སྡོང་རས་བཟོས་ན་འགྲིག་གི་མ་རེད། རེད་བ། ད་དྲི་བ་དེ་ནས་གཞན་དག་ག་རེ་སླེབས་འདུག་ཟེར་ན། ད་ང་རང་ཚོ་མཆོད་མེ་གི་སྡོང་རས་བཟོ་དགོས་རེད་བ། མཆོད་མེ་གི་སྡོང་རས་བཟོ་ཡོང་དུས་ཙམ་པ་དེའི་ནང་ལོགས་ལ་སྲོག་ཤིང་དེ་ངེས་པར་དུ་དགོས་རེད་དགོས་མ་རེད་ཟེར་རེད་བ། སྲོག་ཤིང་དེ་ངེས་པར་དུ་ཡོད་དགོས་རེད། ཨ་ནི་མེད་ན་འགྲིག་གི་རེད་ཟེར། ད་དེང་སང་ཨ་ནི་སྲོག་ཤིང་མེད་པའི་གི་ད་དེ་ནས་སིམ་པལ་རྐྱང་པ་གི་དེ་ནས་ང་རང་ཚོ་སྡོང་རས་བཟོ་གི་ཡོད་རེད་བ། མ་རེད། དེ་དཔེ་ཡོངས་གྲགས་རེད་བ། དཔེར་ན་མཆོད་མེ་ཆུང་ཆུང་ཆུང་ཀོང་ཆུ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 ང་ཡོད་པ་ཡིན་ན། ད་དེ་ལ་དེ་ནས་ང་རང་ཚོ་སིམ་པལ་ཙམ་གྱི་དེ་ནས་སྡོང་རས་བཟོ་གི་ཡོད་རེད་མ་གཏོགས། ཨ་ནི་སྡོང་རས་རེ་རེ་ལ་ང་ཚོ་དེ་ནས་སྲོག་ཤིང་བླུག་གི་མ་རེད་བ། ད་འོ་ན་དེ་ཡོད་མེད་ཀྱི་ཁྱད་པར་ཡོད་རེད་ཡོད་མ་རེད། ད་དེ་གི་ལན་དེ་ཏོག་ཙམ་རིང་པོ་ཞེ་པོ་འདུག་རེད་བ། འོ་ད་དེ་མ་ཞུས་པ་ཡིན་ན། ད་སྤྱིར་བཏང་ཨ་ནི་མཆོད་མེ་ཕུལ་ཟེར་བ་དེ་ང་ཚོ་གཙོ་བོ་དེ་དེ་ནས་འོད་ཀྱི་སྒོ་ནས་ཕུལ་གྱི་ཡོད་རེད། རེད་བ། འོད། མར་མེ་གི་འོད་རེད་བ། མཆོད་མེ་གི་འོད། ཡིན་ན་ཡང་ཨ་ནི་གཙོ་བོ་དེ་མཆོད་མེ་གི་འོད་ཀྱི་སྒོ་ནས་ཕུལ་གྱི་ཡོད་རེད་དེ། ཡིན་ན་ཡང་ད་དེ་དང་མཉམ་དུ་ལ་དེ་ནས་དེ་གི་དྲི་མ་དང་དེ་འདྲས་ཞིམ་པོ་ཡོད་པ་དེ་འདྲས་ཡང་ཨ་ནི་ཡོང་གི་འདུག་བ། ཡོད་པ་ཡིན་ན་དེ་གི་སྒོ་ནས་ཀྱང་དེ་ནས་མཆོད་པ་ཕུལ་བའི་གི་དེ་ནས་རྒྱུ་ལ་འགྲོ་གི་རེད་བ། དེ་དཔེ་ཡག་པོ་རེད། རེད་བ། དེ་ནས་གནའ་སྔ་མོ་ཨ་ནི་ཁ་ཤས་ཀྱིས་སྡོང་རས། ད་མཆོད་མེ་གི་སྡོང་རས་བཟོ་ཡོང་དུས་ཙམ་པ་ནང་ལོགས་ཀྱི་སྲོག་ཤིང་དེ་ལ་ཁ་ཤས་ཀྱིས་གསེར་བླུགས་པ་དང་ཁ་ཤས་ཀྱིས་དངུལ་བླུགས་པ་རེད་བ། དེ་འདྲ་ཡང་ཡོད་རེད། རེད་བ། ཨ་ནི་དེ་ནས་ད་ཁ་ཤས་ཀྱིས་དེ་ནས་ཁབ་ཡོད་རེད་བ། ཁབ། འོ་ཁབ། ཁབ་སྒང་ལ་དེ་ནི་ད་ཨ་ནི་སྤྲིན་པ་གིས་དེ་ནི་དེ་འདྲའི་བྱས་ཨ་ནི་སྐོར་ར་རྒྱབ་པའམ་ད་དཀྲིས་ནས་ཨ་ནི་དེ་འདྲ་གི་མཆོད་མེ་སྡོང་རས་བཟོ་བ་ཡང་ཡོད་རེད་རེད་བ། ད་གང་ལྟར་མ་ཐག་ལ་ག་རེ་གོ་གི་འདུག་ཟེར་ན། ཤིང་དེ་ཨ་ནི་ཤིང་གང་བྱུང་མང་བྱུང་བྲིས་ཀྱི་མ་རེད་ཟེར་ཡང་རེད་བ། ཤིང་གང་བྱུང་མང་བྱུང་མ་བྲིས་པ་བྱས་ཨ་ནི་དྲི་བཟང་པོ་དང་ལྡན་པའི་ཤིང་དེ་འདྲ་ཡོང་གི་རེད་ཟེར་གི་འདུག་འོ་དེ་དེ་ཨ་ནི་དཔེ་མི་སྲིད་སྦོམ་པོ་མ་ཡིན་པ་རེད་བ། ད་མཆོད་མེ་གི་ཀོང་ལ་ལྟ་གི་ལྟ་གི་བྱེད་དགོས་ཀྱི་འདུག་བཟོ་དགོས་ཀྱི་འདུག་དཔེ་མི་སྲིད་ཨ་ནི་དཔེ་ག་ས་ད་སྲོག་ཤིང་དེ་ཤིང་དེ་དཔེ་མི་སྲིད་སྦོམ་པོ་མ་ཡིན་པ། ཨ་ནི་ད་ཤིང་གི་དེ་ནི་ད་ག་རེ་ཟ་ཨ་ནི་རླན་པ་མེད་པ། འོ་དེ་འདྲས་ཀྱི་སྒང་ལ་ཨ་ནི་སྤྲིན་པ་གིས་དེ་འདྲས་བྱས་ཨ་ནི་ཡག་པོ་བྱས་སྐོར་ར་རྒྱབ་བྱས་རེད་བ། ད་དཔེ་མི་སྲིད་ལྷོད་པ་མ་ཡིན་པ། དཔེ་མི་སྲིད་དམ་པ་མ་ཡིན་པ། དམ་ལྷོད་སྙོམས་པ་བྱས་ནས་དེ་ནས་མར་དེ་འདྲས་བྱས་ཨ་ནི་དྲིལ་ནས་ཨ་ནི་ད་མཆོད་མེ་གི་ཀོང་ལ་ལྟ་གིན་ལྟ་གིན་ལ་དེ་ནས་སྲོག་ཤིང་དང་སྲོག་ཤིང་ཡོད་པའི་སྒོ་ནས་སྡོང་རས་བཟོ་དགོས་ཀྱི་ཡོད་རེད། ད་དེ་ལ་བལྟས་པ་ཡིན་ན་འདི་ཕྱག་དཔེ་འདི་ལ་ཨ་ནི་ཅིག་བལྟས་པ་ཡིན་ན། ད་མཆོད་མེ་གི་སྡོང་རས་བཟོ་ཡོང་དུས་ཙམ་པ་ངེས་པར་དུ་དེ་ནས་སྲོག་ཤིང་དེ་དགོས་ཀྱི་ཡོད་པ་འདྲ་བོ་གསུངས་བཞག་འདུག་རེད་བ། ད་དེའི་སྒང་ལ་དེ་ནས་ཁྱེད་རྣམ་པས་ཀྱི་དེ་ནས་ཁྱེད་རྣམ་པས་ཀྱི་འདོད་པ་གང་ཡོད་ན་དེ་མར་ཀོ་མེན་ནང་ལོགས་ལ་བྲིས་རོགས་གནང་རེད་བ། འོ་ལགས་སོ། ད་དེ་ནས་ད་དེ་ནང་ལ་ཨ་ནི་དེ་དང་མཉམ་དུ་ལ་དེ་ནས་གནད་འགག་ཆེ་ཤོས་ཤིག་ག་རེ་གསུངས་གནང་འདུག་ཟེར་ན། ད་མཆོད་མེ་སྤར་ཡོང་དུས་ཙམ་པ་ང་ཚོ་མཆོད་མེ་སྤར་ཡོང་དུས་ཙམ་པ། མཆོད་མེ་གི་མེ་དེ་དཔེ་ཆུང་ཆུང་བྱས་རེད་བ། མེ་དེ་དཔེ་ཆུང་ཆུང་འོད་ཀྱང་དེ་ནས་འོད་གསལ་ལ་མི་གསལ་ལ། དེ་འདྲ་བོ་ཞིག་ཡོད་ན་འགྲིག་གི་མ་རེད་ཟེར་རེད་བ། མཆོད་མེ་གི་འོད་དེ་འོད་གསལ་པོ་དགོས་རེད་ཟེར་རེད་བ། མཆོད་མེ་སྤར་ཡོད་མེད་ཧ་མ་གོ་ཡ་དེ་འདྲས་ཨ་ནི་མཆོད་མེ་སྤར་དེ་ནས་ཡོད་པ་དེ་ནས་མཆོད་མེ་སྤར་མེད་པ་ཧ་མ་གོ་བ་དེ་འདྲས་མཚམས་མཚམས་མཆོད་མེ་མེ་དཔེ་ཆུང་ཆུང་དེ་ནས་ཡོང་གི་འདུག་དེ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་བ། མཆོད་མེ་གི་འོད་དེ་གསལ་པོ་དགོས་རེད་ཟེར་བ། ཡང་ཨ་ནི་མཆོད་མེ་གི་སྲོག་ཤིང་སྡོང་རས་ཧ་ཅང་སྦོམ་དྲགས་པ་རེད་བ། ཨ་ནི་ཅིག་མཆོད་མེ་ག་རེ་ཟ་སྣུམ་དེ་དེ་ནས་ལམ་སང་ཁོ་རང་རྫོགས་འགྲོ་ཡ་གི་མེ་ཆེན་པོ་དེ་འདྲས་རེད་བ། མཆོད་མེ་ཀོང་ཆུང་ཆུང་ལ་མེ་ཆེན་པོ་དེ་འདྲས་འབར་བ་དེ་འདྲས་ཡང་འགྲིག་གི་མ་རེད་ཟེར་བ། དེ་ཡིན་དུས་ཙང་ནས་ཨ་ནི་དཔེ་མགྱོགས་མ་དྲགས་པ་དལ་མ་དྲགས་པ་ཨ་ནི་མཉམ་པོ་བྱས་པའི་སྒོ་ནས་མཆོད་མེ་སྤར་དགོས་ཀྱི་ཡོད་རེད། འོ་དེ་དེ་ནས་ཨ་ནི་བཀའ་གདམས་པ་གི་ཨ་ནི་བསྟན་བཅོས་དང་དེ་འདྲའི་ནང་ལོགས་མང་པོ་ལ་ཨ་ནི་གསུངས་གནང་ཡོད་རེད། འོ་ལགས་སོ་རེད་བ། ད་དྲི་བ་ཅིག་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ད་གནད་འགག་ཆེ་ཤོས་དྲི་བ་ཅིག་ད་ལྟ་སླེབས་ཀྱི་འདུག་རེད་བ། དེ་དེ་དཔེ་གལ་ཆེན་པོ་རེད་འདུག་དངོས་གནས། ད་ང་ཚོ་མཆོད་མེ་སྤར་ཡོང་དུས་ཙམ་པ་མཚམས་མཚམས་དེ་ནས་ཕྱེ་མ་ལེབ་ཡོད་རེད་བ། བ་ཊར་ཕ་ལའི། ད་ཕྱེ་མ་ལེབ། ཕྱེ་མ་ལེབ་རྐྱང་པ་མ་ཡིན་པ་བྱས་དེ་ནས་འབུ་སྲིན་མང་པོ་ཞིག་སླེབས་ནས་དེ་ནས་མཆོད་མེ་ནང་ལོགས་མཆོད་མེ་སྤར་ཡོང་དུས་ཙམ་པ་འབུ་སྲིན་མང་པོ་ཞིག་སླེབས་ནས་དེ་ནས་འབུ་སྲིན་མང་པོ་དེ་དེ་ནས་མཆོད་མེ་ནང་ལོགས་ལ་དེ་ནས་ལྷུང་བྱས་དེ་ནས་ལྷུང་ཟེར་ན་ད་ཁོ་རང་ཚོ་དེ་ནང་ལོགས་ལ་འཁྱུག་བྱས་དེ་ནས་ཤི་འགྲོ་གི་འདུག་རེད་བ། རེ་རེ་གཉིས་རེ་མ་ཡིན་པ་དེ་ནས་བརྒྱ་ཕྲག་མང་པོ་ཞིག་ཤི་གི་ཡོད་རེད་བ། ད་དེ་ལ་ཨ་ནི་བསམ་བློ་བཏང་ཡ་ག་རེ་འདུག་ཟེར་ནས་འོ་ད་དེ་འདྲས་ཨ་ནི་དྲི་བ་དཔེ་གནད་འགག་ཆེན་པོ་ཞིག་སླེབས་ཀྱི་འདུག་ད་ང་རང་ཚོ་ཨ་ནི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་གཙོ་བོར་བྱས་པའི་གི་དེ་ནས་བྱང་ཆུབ་སེམས་དཔའ་དང་རེད་བ། དེ་ནས་ལྷ་དང་དེ་ནས་ཡི་དམ་དང་ཆོས་སྐྱོང་སྲུང་མ་དང་དེ་ནས་བླ་མ་དམ་པ་དེ་ནས་མང་པོ་ཅིག་ལ་ང་ཚོ་མཆོད་མེ་ཕུལ་གྱི་ཡོད་རེད་བ། ད་ཁོང་རྣམ་པ་ཐུགས་མཉེས་ན་བསམ་ནས་དེ་ནས་མཆོད་མེ་ཕུལ་གྱི་ཡོད་རེད་བ། ཡིན་ན་ཡང་འབུ་སྲིན་མང་པོ་དེ་འདྲས་ཤི་ཡོང་དུས་ཙམ་པ་ཁོང་རྣམ་པའི་ཐུགས་མཉེས་ཀྱི་རེད་པས་ཟེར་ན། མཉེས་སྲིད་ཀྱི་མ་རེད་བ། མ་རེད། ད་དེ་ཡིན་དུས་ཙམ་པ་ག་རེ་གོ་དགོས་འདུག་ཟེར་ན། ངེས་པར་དུ་མཆོད་མེ་སྤར་ས་གི་འོད་ཁང་ཟེར་གྱི་འདུག་འོད་ཁང་། དེ་མཆོད་མེ་སྤར་ཡས་ཀྱི་དེ་འདྲའི་ཁང་པ་འདྲ་བོ་ཅིག་ཡོང་ད། དཔེར་ན་ང་ཚོ་ནང་ལ་ཡིན་ན་བཞག་ཡ་ཡོད་རེད་བ། མཆོད་མེ་སྤར་ས་གི་འོད་ཁང་རེད་བ། ཡང་ན་ད་ཕྱི་ལོགས་སྡེ་བ་ཡོང་གི་འདུག་དགོན་པ་དང་དེ་ནས་ཕྱི་ལོགས་སྡེ་བ་ལ་དེ་ནས་མཆོད་མེ་ལྷ་ཁང་ཟེར་ནས་རེད་བ། ད་ལྷ་ཁང་ཁང་པ་ཞིག་ཡོད་རེད་བ། མ་རེད། ཁང་པ་དེ་ལ་ད་མཆོད་མེ་རྐྱང་པ་སྤར་གྱི་ཡོད་རེད་བ། ད་དེ་ལ་དེ་ནས་ད་སྒེའུ་ཁུང་དང་དེ་འདྲ་ཡག་པོ་བརྒྱབ་ཡོང་དུས་ཙམ་པ་ཕྱི་ལོགས་ལ་དེ་ནས་འབུ་དེ་ཚོ་མར་ཨ་ནི་ནང་ལོགས་ཨ་ནི་སླེབས་སླེབས་ཅིག་ཡོད་མ་རེད་བ། མ་རེད། འོ་དེ་འདྲས་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ལྷག་པར་དུ་ད་ང་རང་ཚོ་ད་ནང་ལ་མཆོད་མེ་སྤར་ཡོང་དུས་ཙམ་པ། ད་སྒེའུ་ཁུང་དེ་ཚོ་ད་མ་ཕྱེ་རང་ཕྱེ་ར་མ་རེད། ད་ཤག་ལ་ད་ནང་ལ་སྒེའུ་ཁུང་དེ་ཚོ་ཕྱེ་དགོས་ར། ཡིན་ན་ཡང་མཆོད་མེ་གི་འོད་ཁང་ད་གིན་ཟེར་བ་ནང་བཞིན་མཆོད་མེ་སྤར་ས་གི་དེ་འདྲས་ཅིག་ཡོང་གི་ད་ཁང་པ་ཞིག་ཁྱེད་རྣམ་པ་མཁྱེན་ས་རེད། འོ་དེ་ངེས་པར་དུ་དགོས་རེད་ཟེར་བ། དེ་མེད་པ་ཅིག་དེ་ནས་མཆོད་མེ་མང་པོ་སྤར་བ་ཡིན་ན་ཡང་དེ་འབུ་སྲིན་མང་པོ་ཕྱེ་མ་ལེབ་དང་དེ་ནས་འབུ་སྲིན་མང་པོ་ཅིག་ཤི་ཡོང་དུས་ཙམ་པ། མཆོད་པ་ཕུལ་བའི་གི་དེ་ནས་བསོད་ནམས་བསགས་པ་ལས་ཀྱང་ དེ་ནས་ཉེས་པ་མང་པོ་ཅིག་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཉེས་པ་མང་པོ་ཅིག་བསགས་འགྲོ་གི་ཡོད་རེད། དེ་སོང་ཙང་དེ་ནས་དཔེ་མི་སྲིད་ཀྱི་དེ་ནས་ང་རང་ཚོས་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་འདུག་ཟེར། འོ་དེ་དེ་འདྲ་གི་ལན་གནང་བཞག་འོ་དེ་དེ་ནས་དཔེ་མི་སྲིད་ཀྱི་དེ་ནས་གལ་ཆེན་པོ་ཚོར་སོང་རེད་བ། ད་དེ་ནས་ད་དེ་འདྲ་གི་དེ་ནས་མཆོད་མེ་སྤར་ཡོང་དུས་ཙམ་པ་ཀུན་སློང་ག་འདྲ་དགོས་རེད་ཟེར་བ། ད་སྤྱིར་བཏང་མཆོད་པའི་ལས་མཆོད་པའི་བྱ་བ་ག་འདྲ་ཅིག་ག་འདྲ་ཡིན་ན་ཡང་། གཙོ་བོ་ག་རེ་རེད་ཟེར་ན། རང་གཅིག་པོ་མ་ཡིན་པ། རང་གཞན་སེམས་ཅན་ཐམས་ཅད། རང་གཞན་དེ་ནི་སེམས་ཅན་ག་རེ་ཙམ་མ་ཡིན་པ་དེ་འདྲ་ཡང་མ་ཡིན་པ་བྱས། རང་གཞན་སེམས་ཅན་ཐམས་ཅད། ཨ་ནི་འཁོར་བའི་རྒྱུ། ཨ་ནི་མ་རིག་པ་གཙོ་བོར་བྱས་པའི་གི་དེ་ནི་འདོད་ཆགས་ཞེ་སྡང་ཐམས་ཅད་ལས་བྲལ་བར་ཤོག་ཟེར་བ། གཙོ་བོ་དེ་གཏི་མུག་ལ་བརྟེན་ནས་ཡོང་གི་ཡོད་རེད་བ། གཏི་མུག་ཟེར་དེ་མ་རིག་པ་དེ་རེད་བ། འོ་མ་རིག་པ་དེ་དེ་ནི་མེད་པར་ཤོག་ཟེར་ནས་འོ་དེ་འདྲས་ཀྱི་དེ་ནི་ད་ཀུན་སློང་འཁྱེར་བའི་སྒོ་ནས་མཆོད་མེ་སྤར་དགོས་ཀྱི་ཡོད་རེད། ད་འོ་ན་མཆོད་མེ་ཕུལ་ཡོང་དུས་ཙམ་པ་མཆོད་མེ་ཕུལ་ཡོང་དུས་ཙམ་པ་ག་རེ་འདོན་དགོས་རེད། དམིགས་བསལ་གྱི་འདོན་ཆ་ཡོད་རེད་པས་ཟེར་རོ། ཟེར་བ་ཡིན་ན། ཨ་ནི་ད་མཆོད་མེ་ཕུལ་ཡོང་དུས་ཙམ་པ་ད་མཆོད་མེ་ཕུལ་བའི་གི་ཚིགས་བཅད། ད་འདོན་ཆ་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད་ར་བ། ད་ང་ཚོ་ནམ་རྒྱུན་འདོན་བསྡད་པ་དེ་མར་མེ་སྨོན་ལམ་ཟེར་བ་དེ་རེད། འོ་དེ་ནི་དེ་གི་དེ་ངས་བརྙན་ཐུང་ཁག་ཁག་ཅིག་དེ་ནི་མར་མེ་སྨོན་ལམ་གི་དེ་ནི་མར་མེ་སྨོན་ལམ་རྐྱང་པ་གི་དེ་ནི་བརྙན་ཐུང་ཞིག་བཟོ་གི་ཡིན། ཨ་ནི་དེ་ཁྱེད་རྣམ་པས་དེ་ནི་ཤེས་ཐུབ་ན་དཔེ་ཡག་པོ་འདུག་ད་དེ་ནས་ཨ་ནི་དེང་སང་གི་དུས་དང་བསྟུན་པའི་གི་དེ་ནས་དྲི་བ་ཅིག་སླེབས་ཀྱི་ཡོད་རེད་བ། ད་དེང་སང་ང་ཚོ་ག་རེ་རེད། གློག་གི་མཆོད་མེ་ཅིག་ཡོང་གི་འདུག་རེད་བ། གློག་གི་མཆོད་མེ། ད་མཆོད་མེ་དངོས་གནས་དེ་མ་ཡིན་པ་བྱས། རེད་བ། མར་དང་ཨ་ནི་ད་དེ་འདྲའི་བླུགས་བྱས་དེ་ནས་མཆོད་མེ་དངོས་གནས་སྤར་བ་མ་ཡིན་པ་བྱས་གློག་གི་མཆོད་མེ་དེ་འདྲ་ཡོང་གི་འདུག་འོ་དེ་སྤར་ན་ཨ་ནི་དགེ་བ་ཡོད་རེད་ཡོད་མ་རེད། ཕན་ཡོན་ཡོད་རེད་ཡོད་མ་རེད། ཟེར་བ་ཡིན་ན། ད་དེ་ཨ་ནི་ད་དེ་དམ་ཆོས་སྣང་བའི་སྒྲོན་མེ་ནང་དུ་ག་རེ་གསུངས་འདུག་གནང་འདུག་ཟེར་ན། དེ་ཡང་ཡག་པོ་རེད། འགྲིག་གི་རེད། གསུངས་གནང་ཤག་ག་རེ་བྱས་ནས་ཟེར་བ་ཡིན་ན། ད་དཔེ་ག་རེ་བཞག་གནང་འདུག་ཟེར་ན། དཔེར་ན་གནའ་སྔ་མོ་ཡིན་ན་ནོར་བུ་ཟེར་བའི་ཅིག་རིགས་ཅིག་ཡོད་རེད་བ། ནོར་བུ། ད་ནོར་བུ་དེ་ལས་འོད་སླེབས་ཀྱི་ཡོད་རེད་བ། འོ་ནོར་བུ་གི་འོད་ཕུལ་བ་ལ་བརྟེན་ནས་ཀྱང་བསོད་ནམས་ཨ་ནི་རླབས་ཆེན་ཅིག་བསགས་ཀྱི་རེད། རེད་བ། དེ་དང་རིགས་པ་གཅིག་མཚུངས་ཀྱིས་གློག་གི་ཨ་ནི་གློག་གི་མཆོད་མེ་སྤར་བ་ཡིན་ན་ཡང་དེ་ལ་བརྟེན་ནས་ཡང་དེ་ལས་ཀྱང་ཨ་ནི་འོད་སླེབས་ཀྱི་ཡོད་རེད་བ། མ་རེད། འོ་དེ་ཡང་གཅིག་པ་རེད། དེ་ལ་བརྟེན་ནས་ཀྱང་ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད་ཟེར་ནས་གསུངས་གནང་ཤག་ལྷག་པར་དུ་ཨ་ནི་དེ་གློག་གི་མཆོད་མེ་སྤར་བའི་གི་ཕན་ཐོགས་ཟེར་ན་ཡང་རེད། ཁེ་བཟང་ག་རེ་འདུག་ཟེར་བ་ཡིན་ན། ད་ཕྱེ་མ་ལེབ་དང་དེ་ནི་འབུ་སྲིན་གཞན་དག་མང་པོ་ཞིག་སླེབས་ནས་ད། དེ་ནང་ལོགས་མཆོངས་པ་ཡིན་ན་ཡང་ཤི་གི་མ་རེད་བ། གློག་གི་མཆོད་མེ་ཨ་ནི་འོད་དེ་སླེབས་བསྡད་ཡོད་རེད། ད་དེ་ལ་སླེབས་པ་ཡིན་ན་ཡང་དེ་ནི་འབུ་སྲིན་མང་པོ་ཞིག་ཤི་གི་མ་རེད་བ། འོ་དེ་འདྲས་ཀྱི་དེ་ནི་ད་ཤི་བ་ཡིན་ན་དེ་གི་ཉེས་དམིགས་བསགས་ཀྱི་རེད་བ། མ་རེད། འོ་དེ་འདྲས་ཉེས་དམིགས་མེད་པའི་གི་དེ་ནི་ཕན་ཡོན་མང་པོ་ཞིག་ཨ་ནི་ཡོད་ཙང་ཨ་ནི་གློག་གི་མཆོད་མེ་སྤར་བ་ཡིན་ན་ཡང་འགྲིག་གི་རེད། རེད་བ། དེ་ནས་མཐའ་མ་ལ་ད་ང་ཚོ་མཆོད་མེ་སྤར་ས་གི་ཀོང་ཡོད་རེད་བ། འོ་ད་དེ་ཨ་ནི་རྒྱུ་ཆ་ཨ་ནི་ཡག་སྡུག་ལ་བརྟེན་ནས་ཁྱད་པར་ཡོད་རེད་པས། རེད་བ། ཕན་ཡོན་ཁྱད་པར་ཕན་ཡོན་ཆེ་ཆུང་ཡོད་རེད་པས་ཟེར་ན། འོ་ད་མཆོད་མེ་སྤར་ས་གི་རྒྱུ་ཆ་ཟེར་ན་རེད། མཆོད་མེ་སྤར་ས་གི་ཀོང་དེ་ག་ཚོད་ཀྱི་རིན་ཐང་ཆེ་བ་ཡིན་ན་ཨ་ནི་དེ་ག་ཙམ་གྱི་དེ་ནི་ག་རེ་ཟ། བསོད་ནམས་ཀྱི་ཚོགས་མང་པོ་བསགས་ཀྱི་རེད། ཕན་ཡོན་ཆེན་པོ་ཡོད་རེད་ཟེར་ནས་གསུངས་གནང་ཤག་རེད་བ། ད་དེ་རང་གི་ནུས་པ་ལ་ལྟ་དགོས་རེད་མ་རེད། དེ་སོ་སོ་རང་ཉིད་དེ་ནི་སྐེ་ལ་དེ་ནས་དེ་ག་གསེར་ཨ་ནི་རིན་ཐང་ཆེན་པོ་གསེར་མང་པོ་ཅིག་ཨ་ནི་བཏགས་རེད་བ། མང་པོ་ཅིག་ཁྱེར་ཡོད་པ་ཅིག་ཡིན་ན་ཡང་ཡ་ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ་ས་གི་དེ་ནས་ཀོང་དེ་ཐེབས་ཆག་ཅིག་ཡོད་པ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་ནས་སོ་སོ་གི་ནུས་པ་ལ་བལྟས་ནས་རེད་བ། ཡང་སོ་སོ་དེ་ད་སོ་སོ་གི་དེ་ནས་རྒྱུ་ནོར་ལོངས་སྤྱོད་ལ་ལྟ་གིན་ལྟ་གིན་ལ་དེ་ནས་མཆོད་མེ་ཕུལ་ས་གི་དེ་ནས་དཀོན་མཆོག་ལ་མཆོད་མེ་ཕུལ་ས་གི་ཀོང་ཡིན་ན་ཡང་རེད། ཨ་ནི་མཆོད་པ་ཕུལ་ས་གི་ཡོན་ཆབ་ཕུལ་ས་གི་ཏིང་ཡིན་ན་ཡང་རེད། ག་རེ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་དེ་ནས་རྒྱུ་ནོར་ལོངས་སྤྱོད་ལ་ལྟ་གིན་ལྟ་གིན་ལ་ཨ་ནི་ཡོད་དགོས་པ་དེ་ཨ་ནི་གལ་ཆེན་པོ་ཞེ་པོ་རེད། འོ་ལགས་སོ། དེ་རྗེས་ཨ་ནི་དེ་ད་མཆོད་མེ་འབུལ་བའི་གི་སྐོར་ལ་དེ་ནི་མདོར་བསྡུས་ཙམ་ཞིག་ཞུས་པ་ཡིན། དེ་ནི་ནོར་བ་དང་འཁྲུལ་བ་དེ་འདྲ་བྱུང་བ་ཡིན་ན། དེ་ནས་མར་ཀོ་མེན་ནང་ལོགས་ལ་བྲིས་རོགས་གནང་། དེ་ནས་བཟོད་གསོལ་ཞུ་རྒྱུ་དང་། དེ་ནས་དེ་གི་ད་བརྙན་ཐུང་རྗེས་མ་དེ་དེ་ནས་ངས་ང་ཚོ་བསང་གསོལ་བཏང་གི་ཡོད་པ། བསང་བཏང་གི་ཡོད་པ། འོ་དེ་གི་སྐོར་ལ་དེ་ནས་ཞུ་གི་ཡིན། འོ་ལགས་སོ། དེ་ནས་བརྙན་ཐུང་མཇུག་བར་དུ་གཟིགས་པ་ལ་ཐུགས་རྗེ་ཆེ།